ཉེ་ཆར་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ནང་ཡོད་པའི་མ་སུ་རི་བོད་ཁྱིམ་སློབ་གྲྭའི་དགེ་སློབ་གྲངས་58ཙམ་ཞིག་ལ་ཏོག་དབྱིབས་ནད་དུག་ཕོག་པ་བྱུང་ཡོད་ན་ཡང་། ད་ལྟའི་ཆར་ནད་པ་མང་ཆེ་བ་དྲག་སྐྱེད་བྱུང་ནས་ཟུར་བཀོལ་ཁང་ནས་ཕྱིར་ལོག་བྱུང་བའི་སློབ་མ་རྣམས་ལ་འཛིན་སྐྱོང་ནས་འཚམས་འདྲི་ཞུས་གནང་བ་དང་། མ་སུ་རི་བོད་ཁྱིམ་སློབ་གྲྭའི་དྲུང་ཆེ་ཀརྨ་ཆུང་བདག་ལགས་ཀྱིས་སློབ་གྲྭའི་དགེ་ལས་ཐུན་མོང་ནས་ནད་དུག་ཁྱབ་གདལ་ཕྱིན་པ་དེར་གདོང་ལེན་གང་འདྲ་བྱས་ཡོད་མེད་སྐོར་ལ། ཏ་རིག་12ལ་ང་ཚོ་900་900གི་ནས་ཁོང་ཚོ་གི་རི་པོར་ཊི་སླེབས་དུས་ག་ལ་སྤུ་གུ་13ཅིག་འདུག་སེ་ཐོན་པ་རེད། དེ་ཚོའི་གི་ཉམས་མྱོང་དང་དེ་ཚོ་ལ་གཞི་བཅོལ་ན་ང་ཚོས་ནས་གྲ་སྒྲིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་འདྲ་བོ་ཆ་བཞག་ན་ཅིག་ཟུར་བཀག་བཞག་ཡས་ཀྱི་འདི་ཚོ་གྲས་གྲ་སྒྲིག་ད་ཡོད་རེད་དེ། གྲ་སྒྲིག་དེ་ཚོ་གྲས་འདང་ལ་མ་འདང་དེ་འདྲས་ཡིན་དུས་ག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་འདུག་དེའི་སྐབས་ལ་ངས་ཉམས་མྱོང་ཐོག་ནས་ཞུ་བ་ཡིན་ན་ང་ཚོ་ཆུ་ཚོད་2དང་ཙམ་ནང་ལོགས་ལ་ཨ་ནི་སྤུ་གུ་དང་ལས་བྱེད་46ཅིག་ང་ཚོ་འདི་ནས་ཀི་ལོ་མི་ཊར་3གྱི་རིང་ཚད་ལ་ང་ཚོའི་སློབ་གྲྭ་གཞན་པ་ཅིག་ཡོད་རེད། འདི་ནང་ལོགས་ལ་ཆ་ཚང་དབོར་བ་རེད། ད་སྤུ་གུ་ཡོངས་རྫོགས་ཕར་འདུག་དབོར་ཐུབ་པ་འདི་གིས་ང་དཔེ་མི་སྲིད་ཀྱི་བསྐྱབས་སོང་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ལྟ་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་ཚོའི་གི་བྱུང་རིམ་གསུམ་པ་འདི་ལ་ཡང་ང་ཚོའི་གི་གདོང་ལེན་བྱེད་དུས་ལ་ད་ལྟ་ཆ་ཚང་གྲ་སྒྲིག་བྱས་ནས་ང་ཚོ་འདུག་བསྡད་དེ། གཞན་ཡང་མ་སུ་རི་བོད་ཁྱིམ་སློབ་གྲྭའི་ཛ་དྲག་བྱུང་བའི་ནད་པ་གཉིས་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་ནས་དྲག་སྐྱེད་བྱུང་ཡོད་པ་དང་། བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནང་ལ་ཡང་ཛ་དྲག་གི་གནས་སྟངས་ལས་གྲོལ་ཡོད་པའི་སྐོར་ས་གནས་འགོ་འཛིན་ནོར་བུ་ལགས་ཀྱིས། ང་ཚོ་200མ་ཟིན་ཙམ་ཆགས་པ་རེད། ཁོ་རང་གཅིག་དུས་ཚོད་གཅིག་ལ་ཡ་ཚད་མཐོ་པོ་ཞིག་སླེབས་པ་རེད། ད་ད་ལྟ་ང་ལ་ཡ་ཡོད་ཡ་དེ་ཕལ་ཆེར་44མིན་ན་མི་འདུག་དེའི་ནང་ནས་ཏན་ཏན་གཅིག་ཛ་དྲག་ཡོད་བསྡད་པའི་བདེ་སྐྱིད་གླིང་གི་མི་ད་གཅིག་ཨོག་སི་ཇན་གོན་བསྡད་པ་དེ་འདྲའི་ལྔ་ཙམ་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། དེ་ལྟར་དེ་ཡིན་དུས་ག་ནས་ད་ང་ཚོ་དེའི་ས་གནས་འགོ་འཛིན་གྱིས་དེའི་ནང་ལ་ཡ་ཕྱག་ལས་གནང་མཁན་གྱི་སྨན་ཞབས་པ། སྨན་པ་གཅིག་དང་སྨན་ཞབས་པ་དྲུག་མིན་འདུག་ཡོད་མ་རེད། ཁོང་ཚོ་འཕྲོད་བསྟེན་སྨན་ཁང་ལས་བྱེད་ལ་ཡ་བསྔགས་བརྗོད་དང་རྗེས་སུ་ཡི་རང་དངོས་གནས་དྲང་གནས་ཧུར་ཐག་ཧུར་ཐག་དཔེ་ཡག་པོ་བྱུང་སོང་། དེ་དང་ཕྱོགས་མཚུངས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནང་དུ་ཡང་སྲོག་རླུང་འགོས་པའི་ནད་པ་རྣམས་ཀྱང་དྲག་སྐྱེད་བྱུང་ནས་ཛ་དྲག་གི་གནས་སྟངས་ལས་གྲོལ་ཡོད་པ་འབྲེལ་ཡོད་ལས་བྱེད་ཁག་གིས་འགྲེལ་བརྗོད་གནང་སོང་། ད་ལྟའི་ཆ་ལ་རི་ཀ་བྷ་རི་རེཊ་འདི་གཅིག་ཏན་ཏན་ཏིག་ཏིག་རྩིས་རྒྱག་བྱུང་མ་སོང་། ཡིན་ནའི་རོབ་ཚོད་ཀྱི་རྫོང་གི་འདི་དང་འདི་འདྲས་ཅིག་ལ་བལྟ་ཡོང་དུས་80%གཡས་གཡོན་དུ་བ་ཅིག་ཆགས་འགྲོ་གི་འདུག། རྡ་སར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་རང་ཁྱིམ་དུ་ཟུར་འགོག་འོག་གསོ་བཅོས་གནང་བཞིན་ཡོད་པ་རྣམས་ལ་ལམ་སྟོན་འདི་དག་གནང་སོང་། དང་པོ་དེ་ལ་ཡ་སོ་སོའི་ཚ་བ་ལྟ་ཡ་དེ་རེད་ཤག་རབ་བྱུང་ན་ཆུ་ཚོད་4ནང་ལོགས་ལ་ཚ་བ་ལྟ་ཡ་ཡོད་རེད་པ། དེ་ནས་འདིའི་མཉམ་དུ་ལ་ཡ་SpO2 pulse oximeters བྱས་བྱས་མཛུབ་གུའི་རྩེ་ལ་བཀར་བྱས་ད་ལྟ་ཨོག་སི་ཇན་ཚད་གཞི་ཡོད་རེད་པ། གཟུགས་པོའི་ནང་འདི་དེ་མང་ཉུང་སླེབས་ཡོད་མེད་ལྟ་ཡ་ཅིག་འདུག་ཡིན་ནའི་90ལས་ཉུང་བ་ཡིན་ན་ཏན་ཏན་སྨན་ཁང་ཅིག་འགྲོ་ནས་བསྟེན་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་འགྲོ་གི་འདུག་ཡིན་ནའི་སྨན་ཁང་མ་བསྟེན་གོང་ནས་ཡིན་གཅིག་མིན་གཅིག་ཨེམ་ཆིར་འབྲེལ་བ་བྱས་ན་ནི་ག་པར་བཏང་དགོས་ཡོད་མེད་དེ་ཚོ་ཚང་མ་ཅིག་རྙེད་ནས་ཁོ་ཐག་ཆོད་ནས་འགྲོ་ཆོག་ཆོག་ཆགས་འགྲོ་གི་འདུག་ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་ནང་རང་ལོ་18ཡན་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་རྒྱག་འགོ་ཚུགས་བཞིན་ཡོད་པ་དང་། ཧི་མ་ཅལ་མངའ་སྡེའི་གཞུང་དང་རྡ་རམ་ས་ལ་རྒྱ་གར་གསར་འགོད་འཐུས་ཚོགས་གཉིས་ཀྱི་རོགས་རམ་འོག་བཞུགས་སྒར་རྡ་རམ་ས་ལའི་ནང་ཡོད་པའི་བོད་པའི་གསར་འགོད་པ་རྣམས་ལ་ཡང་ཏོག་དབྱིབས་ནད་དུག་གི་ཁབ་རིམ་པ་དང་པོ་དེ་བསྐྱོན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།